གློག་རྡུལ་འཕྲུལ་དེབ་ཁང་གི་བརྒྱུད་ནས་ཨ་ནི་ཕབ་ལེན་གསན་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་འདི་གི་བརྙན་པར་དེའི་ནང་ལ་ཉེ་ཆར་ངས་དེའི་དྲ་རྒྱ་དེའི་ནང་ལ་ཏོག་ཙམ་འགྱུར་བ་ཁ་ཤས་ཅིག་བཏང་ཡིན། ཨ་ནི་དེའི་ནང་ལ་ཏོག་ཙམ་ཡར་རྒྱས་ཁ་ཤས་དང་ཨ་ནི་ཆ་རྐྱེན་ཏོག་ཙམ་མ་འདྲ་བ་དེ་འདྲའི་ཁ་ཤས་ཅིག་བཟོ་བཅོས་བརྒྱབ་ཡིན། འོ་དེ་ཡིན་དུས་འདི་ཚོ་ཕར་བེད་སྤྱོད་ག་འདྲ་བྱེད་དགོས་ཡོད་མེད་དང་། ཨ་ནི་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད། འོ་དེ་ཚོ་སྐོར་ངས་འདི་བརྙན་པར་མདོར་བསྡུས་ཅིག་བཟོ་གི་ཡིན། ཨ་ནི་དེ་ཡིན་དུས་དང་པོ་དེ་མར་ཕབ་ལེན་བྱེད་སྟངས་དང་དེ་ཚོ་གི་སྐོར་དེ་འདི་ན་གནོན་ས་ད་ལྟ་གསུམ་ཟིན་འདུག་འོ་དེ་ཚོ་ཁག་ལ་མནན་ནས་ཨ་ནི་བེད་སྤྱོད་བྱེད་སྟངས་ཀྱི་སྐོར་སྔོན་མ་ནས་བཟོས་ཡོད་རེད། དེ་ཚོ་ལ་ཨ་ནི་ཁྱེད་རྣམ་པ་དེ་འདྲའི་དཀའ་ངལ་འདུག་ན་དེ་ཚོ་གི་བརྒྱུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་འདི་གི་བརྙན་པར་འདི་ནང་ལ་དམིགས་བསལ་ཞུ་ཡ་གཅིག་ལ། ཁ་སང་ངས་ད་བདུན་ཕྲག་ཁ་ཤས་ཅིག་རེད། དེ་ནང་ངས་དྲ་རྒྱ་དེ་ཚང་མ་འགྱུར་བ་ཅིག་བཏང་ཡིན། ད་ནང་ལོགས་ཀྱི་ཕྱི་ལོགས་ཀྱི་འགྱུར་བ་དེ་ད་ཞེ་དྲག་མཐོང་ཡོད་མ་རེད། ནང་ལོགས་ཀྱི་འགྲོ་སྟངས་ཏོག་ཙམ་འགྱུར་བ་བཏང་། ཕྱི་ལོགས་ནས་ཏོག་ཙམ་མ་འདྲ་བ། སྔོན་མ་དེ་དང་མ་འདྲ་བ་ཡོད་རེད། སྔོན་མ་གི་དྲ་རྒྱ་དེ་འདི་འདྲའི་འདྲ་བོ་རེད། ཏོག་ཙམ་འགྲོ་སྟངས་ཏོག་ཙམ་མ་འདྲ་བ་ཡོད་རེད། འོ་དེ་ཡིན་དུས་ད་འདི་ད་ལྟ་ཡར་རྒྱས་བཏང་ཚར་ཡོད་མ་རེད། ཨ་ནི་འདི་བཏང་ཚར་རྒྱུ་རེད། ད་ཅིག་བཏང་ཚར་རྒྱུ་ཏོག་ཙམ་མ་འདྲ་བ་ཡོད་རེད། ཨ་ནི་འདི་ནང་ལ་ཆ་རྐྱེན་གཙོ་བོ་ག་རེ་ཡོད་རེད་ཟེར་ན། ཨ་ནི་དེ་གཅིན་རྒྱག་ས་དེ་འདྲའི་གི་ལེ་ཚན་བཟོ་གི་མ་རེད། དེ་འདྲ་ཅིག་ཡོད་རེད། དེ་དེབ་སོ་སོ་གི་ཞབས་ལོགས་ལ་ཡི་གེ་འབྲི་ས། ཨ་ནི་འདི་ན་ད་སྔོན་པོ་གོར་གོར་ཅིག་འདུག་བ། དེའི་ནང་ལ་ད་དེབ་རེ་རེའི་ནང་ལ་མཆན་ག་ཚད་བརྒྱབ་ཡོད་མེད། ཨ་ནི་འོ་དེ་ཚོ་གི་ཨང་གྲངས་དེ་འདི་ན་ཤར་ནས། དཔེར་ན་མཆན་བརྒྱབ་ཚར་རྒྱུ་གི། འོ་འདི་ནང་དཔེར་ན་འདི་ནང་ན་མཆན་གཉིས་བརྒྱབ་འདུག་འོ་དེ་འདྲས་ཅིག་ལྟ་ཡ་ཡོད་རྒྱུ་ཅིག་བྱས། ཨ་ནི་མཆན་བརྒྱབ་ཚར་ན། དཔེར་ན་འདི་ན་བྱས་ན། ཨ་ནི་མཆན་བརྒྱབ་ཚར་རྒྱུ་དེ་ཚོ་ཞབས་སྟེང་སླེབས་ཡོད་རེད། འདི་གི་མཆན་དེ་དམིགས་ཡུལ་གཙོ་བོ་དེ་ཨ་ནི་ནང་ལོགས་ཀྱི་ཅིག་སོ་སོ་གི་བེད་སྤྱོད་བྱེད་སྟངས་དང་། ཨ་ནི་དེ་ཚོ་ལ་དཀའ་ངལ་ཡོད་རྒྱུ་དང་། ཨ་ནི་འདི་གི་སོ་སོ་ལ་ཕན་ཐོགས་ག་འདྲ་བྱུང་ཡོད་མེད་དེ་ཚོ་གི་སྐོར་སོ་སོ་གི་བསམ་ཚུལ་འདྲ་བོ་དང་དེ་ཚོ་ད་ག་འདྲ་ཅིག་ཡིན་ན་འདི་ནང་ལ་མར་བཀོད་ཐུབ་ན། ཨ་ནི་ཕབ་ལེན་བྱེད་མཁན་གཞན་པ་ལ་ཕན་ཐོགས་ཡོད་རེད། ང་ལ་ཡང་འདི་ནང་ནས་ཡང་དེ་ཁ་ཤས་ལ་ད་ཡི་གེ་ཁ་ཤས་ལ་ཕལ་ཆེར་ད་མི་གཞན་པ་གི་བརྒྱུད་ནས་ང་ལ་ཚུར་བཏང་ཡོད་རེད། མང་ཆེ་བ་དེ་དེ་ཡིན་དུས་དེ་ནང་ལོགས་ནས་ཡང་དེ་མ་འདྲ་བ་འདྲ་བོ་དང་། ཨ་ནི་ཁ་ཤས་ཁ་འཚོལ་མ་ཐུབ་པ་འདྲ་བོ། འོ་དེ་འདྲའི་གི་དཀའ་ངལ་ཁ་ཤས་ཡོད་ས་རེད་བསམ་སོང་། འོ་དེ་ཡིན་དུས་འདི་ཚོ་གི་བརྒྱུད་ནས་ཚུར་འབྲེལ་བ་བྱས། འདི་ནང་འབྲེལ་བཞག་ན། ཨ་ནི་ད་ང་རང་བོད་ཡིག་ཡག་པོ་རང་ཡོད་མ་རེད་དེ། འདིའི་ནང་ནས་ད་སོ་སོ་གི་གང་ཐུབ་ཐུབ་དེ་འདྲའི་ལན་རྒྱག་གི་ཡིན། འོ་དེ་འདྲའི་ནང་ཨ་ནི་གཞན་པ་གཅིག་ལ་དེ་མི་ཁ་ཤས་ཀྱིས་ཡང་མར་ཕབ་ལེན་བྱེད་བྱེད་པ་དེ་ཚོ་བྱེད་ཡ་ཁག་པོ་འདུག་ཅེས་ལབ་འདུག་ཕལ་ཆེར་གཅིག་བྱས་ན། ད་ལྟ་འདི་དེབ་ཁ་ཤས་ལ་སྟོད་ཆ་དང་སྨད་ཆ་ཡོད་རེད། ཁ་ཤས་ལ་དེ་འཕྲུལ་དེབ་དེའི་ནང་ལ་PDF་དང་ཁོ་རང་གཉིས་ཀ་ཡོད་རེད། དེ་ཡིན་དུས་དེ་གཉིས་ཀ་ཡིན་ན། དཔེར་ན་འདི་འདྲ་བོ་ཡིན་ན། འདི་ན་གཉིས་ཀ་ལ་རྟགས་རྒྱབ་ཀྱི་འདུག་འོ་དེ་སོ་སོ་ལ་དཔེར་ན་སྟོད་ཆ་དེ་ཕབ་ལེན་བྱེད་དགོས་ཡོད་ན་སྨད་ཆ་དེ་རྟགས་དེ་ལེན། ཨ་ནི་ཕབ་ལེན་བྱས། ཡང་ཡང་བསྐྱར་ཚུར་ཡོང་། ཨ་ནི་འདི་གི་རྟགས་དེ་ཕབ་ལེན། ཞབས་ལོགས་ཀྱི་རྟགས་དེ་བརྒྱབ། ཨ་ནི་དེ་སོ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 ་ལ་ཡིན་གཅིག་མིན་གཅིག་ཕབ་ལེན་བྱེད་དགོས་ཡོད། དེ་མ་གཏོགས་མཉམ་དུ་དེ་འདྲའི་རྡོག་རྡོག་འདྲ་བོ་ཆགས་བསྡད་རེད་བ། ད་ཀམ་པུ་ཊར་གློག་ཀླད་ནང་ནས་ཡིན་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། དེ་ད་ལྟ་ཨའི་ཕོན་དང་ཨའི་པེཌ་དེ་ཚོ་ནང་ནས་ཕལ་ཆེར་འདི་ཡིན་གཅིག་མིན་གཅིག་སོ་སོ་ལ་ཕབ་ལེན་བྱེད་དགོས་ཡོད་རེད། འོ་འདི་འདྲས་བྱས། ཨ་ནི་གཞན་པ་ད་སོ་སོ་ལ་ཕན་ཐོགས་དེ་འདྲས་ཕན་ཐོགས་འདུག་ན། ད་འདི་གི་ཆ་རྐྱེན་གཙོ་བོ་དང་གཅིག་ད་ལྟ་དེ་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཟེར་མི་འདུག་ད་འདི་social network ཟེར་ཡ་དེ་ཚོ་གི་ནང་ལ་ཕར་ཤེར་ཟེར་ཡ་དང་ལའིཀ་ཟེར་ཡ་ཟེར་ནས་དེ་ཅིག་འདུག་འོ་དེ་འདྲས་བྱེད་ཡ་དང་དེ་ད་ལྟ་འདིའི་ནང་ལ་ད་Google Plus ཟེར། Google Plus ནང་ལ་ཕར་ལའིཀ་ཟེར་ཡ་དང་། ཨ་ནི་ཕེ་སི་བུག་ངོ་དེབ་ནང་ནས་བརྒྱུད་ནས་ལའིཀ་བྱེད་ཡ་དེ་གི་ཆ་རྐྱེན་དེ་ཡོད་རེད། དཔེར་ན་འདིའི་ནང་ད་ལྟ་མི་ཕལ་ཆེར་44གི་ལའིཀ་ཟེར་ན་དེ་ད་དགའ་མོས་འདྲ་བོ་བྱས་ཡོད་ས་རེད། ཨ་ནི་ཊུའི་ཊར་ཊུའི་ཊར་ཟེར་ཡོད་རྒྱུ་ཡིན་ན་ཨ་ནི་ཊུའི་ཊར་ཟེར་ཡ་དེ་གི་ནང་ནས་ཕར་ཚུར་བཏང་ཡ། འོ་དེ་ཚོ་གི་ཆ་རྐྱེན་ཡོད་རེད། དེ་ནས་མཆན་རྒྱག་ཡ་ལ་ད་ལྟ་འདིའི་ནང་ལ་སོ་སོ་གི་མིང་འབྲི། ཨ་ནི་གློག་འཕྲིན་གྱི་ཁ་བྱང་དེ་ངེས་པར་འབྲི་དགོས་ཡོད་རེད། དེ་ནས་དེ་ན་འབྲི་ཡ་དེ་ཚོ་ཡི་གེ་དེ་དེ་ན་འབྲི། འདི་ཁ་ལ་རྟགས་བརྒྱབ་ན་Notify me for follow up comments ཟེར་དེ་འདི་ཐོག་ཁ་ལ་རྟགས་བརྒྱབ་ན་ཨ་ནི་མི་གཞན་པ་གི་ཁྱེད་རང་གི་མཆན་རྒྱབ་རྒྱག་ལས་ཀྱི་མཇུག་ལ་དེ་འདྲ་གཞན་པ་གི་རྒྱབ་འོང་ན། ཨ་ནི་འདི་འདྲའི་མཆན་བརྒྱབ་སོང་ཟེར་ཁྱེད་རང་ལ་དེ་གློག་འཕྲིན་དེ་འདྲ་བཏང་ཡོང་རེད། དེ་ནས་འདི་ན་ཡི་གེ་ཅིག་དབྱིན་ཇིའི་ཡི་གེ་ཅིག་ཤར་ཡོད། དེ་ག་རེ་བྱས་ན་ད་ལྟ་སི་པེམ་ཟེར་ནས་ད་ལྟ་དཔེ་དྲ་རྒྱ་ནང་དཔེ་སྡུག་ཅག་ཡོད་རེད། དེ་འདྲ་ག་རེ་བྱས་ན་མི་ཨིན་ཊར་ནེཊ་ནང་དེ་ཚོ་ནས་དེ་འདྲ་ཞིག་ད་ག་སེ་རྫུན་མ་དེ་འདྲ་བཏང་བསྡད་མཁན་དེ་འདྲ་དཔེ་མང་པོ་ཡོད་རེད། དེ་ཡིན་དུས་དེ་བཀག་ཡག་གི་ཆེད་དུ་ཨ་ནི་འདི་འདྲ་ཞིག་བཟོས་ཡོད་རེད། ཨ་ནི་འདིའི་ནང་ནས་འདི་ཡི་གེ་དེ་ཡིན་གཅིག་མིན་གཅིག་འདི་ནང་འབྲི་དགོས་ཡོད་རེད། ཨ་ནི་འདི་ཡི་གེ་དེ་ཡག་པོ་མཐོང་གི་མི་འདུག་ན། རི་ཕི་རེཤ་ཟེར། རི་ཕི་རེཤ་ཟེར་གསར་འདོན་བྱ། དེའི་ཐོག་ཁ་མནན་ན། ཨ་ནི་ཡི་གེ་དེ་འགྱུར་བ་ཐེབས་འགྲོ་ཡོད་རེད། ཨ་ནི་འདི་ཡག་པོ་མཐོང་གི་མི་འདུག་ན་ཡི་གེ་གཞན་པ་དགའ་ས་རེད་ན། ཡང་ཡང་བསྐྱར་དེ་ཁ་མནན། འོ་འདི་འདྲའི་ཅིག་བྱེད་མི་རྒྱབ་ཨ་ནི་བཏང་ཤག་འོ་དེ་འདྲའི་གི་ཆ་རྐྱེན་དེ་གཙོ་བོ་དེ་རེད། ད་དཔེར་ན་འདི་ཡི་གེ་ཁ་ཤས་ཀྱི་ནང་ལ་ཕལ་ཆེར་PDF ཡོད་རྒྱུ་དེ་འདྲས། ཡིན་ན་དེ་ནི། འོ་འདི་ནང་དོ་དེ་PDF གཅིག་PDF རེད། PDF གཅིག་གཅིག་དེ་འཕྲུལ་དེབ་དཀྱུས་མ་དེ་འདྲ་བྱས། འོ་འདི་འདྲས་འདི་འདྲས་བྱས། ཨ་ནི་དེ་མར་ཕབ་ལེན་བྱེད་དུས་སོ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 ་མར་ཕབ་ལེན་བྱས། འོ་དེ་འདྲས་བྱས། ཨ་ནི་ཡང་བསྐྱར་ཞུ་ཡ་གཅིག་ལ་དེ་འཕྲུལ་དེབ་ཕབ་ལེན་བྱེད་ཚུལ་ཟེར་དེའི་ནང་ལ་བལྟས་ན་ཡང་བརྙན་པར་དེ་འདྲས་ང་རང་སྔོན་མ་བཟོས་བཞག་རྒྱུ་འོ་དེ་འདྲས་ཡོད་རེད། གཅིག་བྱས་ན་ཕན་ཐོགས་ཡོད་ཀྱི་རེད་བསམ། ཨ་འདྲས་བཟོས་ཡོད་རེད། ཨ་ནི་གཞན་པ་དེ་ཚོ་ད་འདི་འདྲས། ལྟ་ཡ་དེ་འདྲའི་ཁ་ཤས་ཅིག་བཟོས་ཡོད་རེད། དཔེར་ན་འདི་ནང་ལ་ཀུ་ཤུ་རྟགས་ཅན་ནང་ལ་མར་ཕབ་ལེན་ག་འདྲས་བྱེད་དགོས་ཡོད་མེད། འོ་དེ་ཚོ་གི་བརྙན་པར་མདོར་བསྡུས་མདོར་བསྡུས་དེ་འདྲས་བཟོས་ཡོད་རེད། དེ་ཡིན་དུས་ཨ་ནི་གཅིག་བྱས་ན་ཕན་ཆོག་རྒྱུ་རེད། དེ་བྱས་ཨ་ནི་གཞན་པ་ཅིག་ད་འདི་ཚོ་ལ་ཕན་ཐོགས་ནང་ལོགས་ནས་ཡང་ཅིག་ཆ་རྐྱེན་མ་ཚང་བ་དེ་འདྲས་འདུག་ན་ཨ་ནི་ཞབས་ལོགས་ལ་འདི་ན་ཡི་གེ་བསྐུར་རོགས་གནང་ཞུ་ཡ་ཡིན། དེ་ཡིན་ན་ང་རང་གི་ཅིག་སོ་སོ་གང་བཟོ་ཐུབ་ཐུབ་དེ་འདྲས་བཟོ་གི་ཡིན། ཨ་ནི་གཞན་པ་ཅིག་ལ་དེ་འདི་ན་ཡང་མཛུབ་གུ་ལྟེ་མེད་ཡར་སྟོན་ས་དང་མར་སྟོན་ས་དེ་འདྲས་འདུག་ཟེར། འདི་ཕན་ཐོགས་འདུག་ན། ཨ་ནི་འདི་སྔོན་པོ་དེ་ལྗང་གུ་དེ་བརྒྱབ། ཕན་ཐོགས་མི་འདུག་ན་དམར་པོ་དེ་བརྒྱབ། ད་འདི་ཡང་ཁོ་རང་གི་འདི་གི་སྐོར་ལ་ཕལ་ཆེར་ཡིན་ས་མ་རེད། ག་རེ་ཟེར་ན་འདི་ཞབས་ལོགས་ཀྱི་ཡི་གེ་འབྲི་མཁན་ཅིག་ཡོད་རེད་བ། འོ་དེའི་ཡི་གེ་དེ་ལ་ཅིག་ཡག་པོ་དགའ་མོས་བྱེད་ཀྱི་ཡོད་མེད། འོ་དེ་འདྲའི་གི་རེད་ཤག་དེ་སོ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 ་ལ་གདམ་ཡག་དེ་འདྲ་འདུག་འོ་དེ་འདྲས་དེ་འདྲས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གཞན་པ་ད་སོ་སོ་ལ་ཅིག་དཀའ་ངལ་ཡོད་རྒྱུ་དེ་འདྲས་མང་པོ་འདུག་ན་ཨ་ནི་འབྲེལ་བ་གནང་འོང་ན་ངས་འདི་འདྲས་ཅིག་བཟོ། ཨ་ནི་ཕན་ཐོགས་འདུག་ན་མུ་མཐུད་ནས་བཟོ་གི་ཡིན། ཨ་ནི་འདི་ལ་གསལ་པོ་མི་འདུག་ན་ནི་ངས་ང་རང་གིས་ད་གང་ཐུབ་ཐུབ་འདི་འདྲ་བཟོ་གི་ཡིན། དེ་ཡིན་དུས་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།